ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་2་དང་། ཕྱི་ལོ་2021་ལོའི་ཟླ་བ་དགུ་པའི་ཚེས་པ་8། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཤད་ལུང་བཀའ་དྲིན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཆེ་ཁག་དྲུག་རྩིས་ལེན་རྒྱུ་ལྷག་བསྡད་ཁག་གི་གནས་སྟངས་རྒྱུས་ལོན་ཆེད་འཚམས་གཟིགས་འགོ་འཛུགས་གནང་བའི་སྐོར། རྒྱ་ནག་གཞུང་གིས་སླར་ཡང་རྫ་དབོན་པོའི་བོད་མི་བརྒྱད་འཛིན་བཟུང་བཙན་ཁྲིད་བྱས་པའི་སྐོར། དབྱིན་ཡུལ་བོད་རིགས་ཚོགས་པ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པུར་ནང་པའི་ཆོས་ཚོགས་ཀྱིས་གཙོས་པའི་ལྷོ་ཤར་ཨེ་ཤི་ཡའི་ནང་པའི་ཆོས་ཚོགས་ཁག་10་ཡིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཤད་ལུང་དང་ཆོས་ཞུ་བའི་དྲི་བ་ཁག་ལ་བཀའ་ལན་སྩལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་པའི་གལ་གནད་སྐོར་གང་ཉིད་ཀྱི་ཉམས་མྱོང་དང་འབྲེལ་བཀའ་སློབ་ཕེབས་པ་དང་། མི་ཚང་མས་བྱམས་བརྩེ་ཉམས་ལེན་དང་ནང་སེམས་ཀྱི་ཞི་བདེ་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་ཐབས་སུ་འབད་དགོས་སྐོར་སླར་ཡང་འབོད་སྐུལ་མཛད་འདུག། པའི་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག། དེ་ནས་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཉིན་རེ་བཞིན་དུ་འདུག་སེ་བྱེད་བསྡད་ཀྱི་ཡོད། ཟེར་ཁོ་ལོ་རུ་འདུག་སེ་མ་ལོ་10 20་འདུག་སེ་ཕྱིན་པའི་ཁ་ཐུག་ལ་ཡ་ཏན་ཏན་བློ་ལ་ཡ་འགྱུར་བ་ཐེབས་ཡག་ད་གསལ་པོ་ཞེ་དྲག་འདུག། བྱས་ཙང་ཀ་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ང་རའི་ཉམས་མྱོང་གི་ཐོག་ནས་དངོས་ཡོད་གནས་ཚུལ་དེ་འདི་འདྲ་རེད་ད། འདི་འདྲ་རེད་ད། དཔེ་ཆ་ནང་འདྲ་འདུག་ག་ཟེར་དེ་མིན་པ་བྱས། བསམ་བློ་བཏང་དུས་ཏན་ཏན་འདི་ཚོར་བ་ཞིག་སླེབས་བསྡད་ཡག་དང་། བསམ་བློའི་འགྱུར་བ་དེ་ཏན་ཏན་འགྲོ་ཡག་ཡོད་འདུག་ཅིག་གིས། ད་དེ་ཨ་ནི་ད་གིན་ཞུ་ཡག་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལ་རི་བོང་ལྷུང་ཟེར་དེ་ཨ་ནི་ཁོ་ཆགས་སྡང་གི་ཉོན་མོངས་དེ་རང་ཤུགས་ཀྱིས་ཤུགས་ཆུང་རུ་འགྲོ་བསྡད་ཡག་ཅིག་གིས། འོ་དེ་འདྲ་ཟེར་འདུག། འོ་མི་སྡུག་གཟུགས་སུ་ཞིག་དག་པ་མ་རེད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། བཟོད་པས་ཤེས་ཟིན་དང་གི་ཡོན་ཏན་རྣམ་དཔྱོད་དོ། བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ། འཕངས་དང་ལུགས་དང་ལུགས་མིན་ཤེས་པ་ལ། མཁས་པར་འགྱུར་ཞིང་དེ་ཡི་འོག་ཏུ་ནི། ལྷ་མིར་སྐྱེ་དང་སྡིག་པ་ཟད་པར་འགྱུར་ཞེས་ནས། དེ་དངོས་ཡོད་གནས་ཚུལ་ལ་ཡང་འགྲེལ་བཤད་སྐྱོན་གྱི་འདུག་ག། ཟླ་བ་གྲགས་པས། བྱས་ཙང་ང་རང་ཚང་མ་ལོ་ཨེ་ནི་ཞིག་འཛམ་བུ་གླིང་འདི་སྒང་ལ་ཡ་འཆམ་པ་ཅིག་དང་། ཨེ་ནི་ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་བརྩེ་བ་ཡོད་བསྡད་པ་བྱུང་བ་ཡིན་ན་འཛམ་བུ་གླིང་འདི་བདེ་སྐྱིད་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་བརྩེ་བ་གོང་ནས་གོང་དུ་སྤེལ་ཡག་ལ་ཡ་དེ་འགལ་རྐྱེན་ཁོང་ཁྲོ་ལ་ཡ་ད་གཉེན་པོ་བསྟེན་ཡག་ཅིག་བྱས་ཙང་ད་ཆོས་ལུགས་ཚང་མ་ལོག་གི་ཨེ་ནི་བྱམས་བརྩེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བྱས་ཙང་ཀ་ཆོས་ལུགས་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ནུས་པ་ཆ་རྐྱེན་ཏན་ཏན་ཡོད་བསྡད་པ་རེད་ཤག། ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆོས་ལུགས་ཚང་མ་ལོག་པའི་མཐུན་པོ་ཅིག་དང་། ཨ་ནི་ཐུན་མོང་གི་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཞི་བདེ། སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་སྤེལ་ཐུབ་པ་ཅིག་བྱེད་ཡག་གི་ངས་འབད་རྩོལ་བྱེད་ཀྱི་ཡོད་ལ་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཐེངས་འདིའི་གསུང་ཆོས་འདི་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་སྩལ་གྱི་འདུག་ལ། ཨེ་ཤི་ཡའི་དད་ལྡན་པ་ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ཐོག་གསུང་ཆོས་ཞུས་པ་ད་ལན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཚེས་7་གཟའ་མིག་དམར་ཉིན་ནས་བཟུང་། ཟླ་བ་འདིའི་ཕྱི་ཚེས་14་བར་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སློབ་གྲྭ་ལྷག་བསྡད་རྣམས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུ་ཡིན་པའི་སློབ་གྲྭ་ཆེ་ཁག་དྲུག་ཡོད་པ་ལས་ལྔ་སྟེ་སིམ་ལ་དང་ཧར་བ་པུར། མ་སུ་རི། རྡོར་གླིང་། ཀ་སྦུག་བཅས་ཀྱི་གཏན་སློབ་ཁག་དང་། ད་ག་ནང་བཞིན་བོན་གཞིས་དོ་ལན་ཇི་དང་ལྡི་ལི་བཅས་སུ་གཞུང་འབྲེལ་འཚམས་གཟིགས་འགོ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ཉིན་གཟའ་ཟླ་བའི་དགོང་དྲོ་སིམ་ལར་ཕེབས་འབྱོར་བྱུང་བའི་སྐབས་སུ་སིམ་ལ་སྤྱི་ཁྱབ་ཀྱིས་གཙོས་པའི་ས་གནས་ཀྱི་གཞིས་དགོན་གཉིས་ཀྱི་སྐུ་ཚབ་དང་ཚོགས་སྡེའི་སྐུ་ཚབ་བཅས་ཀྱིས་ཕེབས་བསུའི་སྣེ་ལེན་ཞུས་པ་དང་། ཕྱི་ཉིན་གཟའ་མིག་དམར་ཉིན་ནས་འཚམས་གཟིགས་དངོས་སུ་འགོ་འཛུགས་ཀྱིས་ཐོག་མར་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སིམ་ལ་གཏན་སློབ་ཏུ་ཆེད་ཕེབས་གནང་འདུག། སིམ་ལ་གཏན་སློབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་སྤྱི་ཨེས་ཀེ་སིང་དང་རེག་ཊར་ཕུན་ཚོགས་ཚེ་རིང་ལགས། ད་ག་ནང་བཞིན་དགེ་ལས་ཡོངས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་སློབ་གྲྭ་རྩིས་ལེན་གྱི་ལས་དོན་དེ་གལ་ཆེ་དོན་ཆེར་བརྩི་བཞིན་ཡོད་སྐོར་དང་། ད་ལན་སློབ་གྲྭ་ཁག་གི་ཁྱོན་ཡོངས་ཀྱི་གནས་སྟངས་རྒྱུས་ལོན་དང་འབྲེལ་ཡོད་མི་སྣ་ཚོའི་དགོངས་ཚུལ་ཇི་ཡིན་ཤེས་རྟོགས་ཐུབ་ཐབས་གནང་རྒྱུ་ཡིན་པ་བཅས་གསུངས་པ་མ་ཟད། སློབ་གྲྭ་ཁག་ལ་ལྟ་སྐོར་གྲུབ་པའི་རྗེས་སུ་ལྡི་ལིར་རྒྱ་གར་དབུས་གཞུང་གི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས་གཙོ་བོ་སློབ་ཕྲུག་དང་སློབ་གྲྭ་དེ་དག་གི་འཕྲལ་ཕུགས་རྒྱང་གསུམ་ལ་སྨན་པའི་གོམ་པ་མདུན་སྤོས་ཐུབ་ཆེད་བགྲོ་གླེང་དང་། ལས་དོན་མཇུག་སྐྱོང་ཡོད་རིགས་ལ་མཐའ་འཁྱོངས་གནང་རྒྱུས་མཚོན་པའི་ལག་བསྟར་ཐུབ་ངེས་ཀྱི་ལས་གཞི་ཁག་མགྱོགས་མྱུར་ལག་བསྟར་གནང་རྒྱུ་ཡིན་པ་བཅས་གསུངས་འདུག། ཐེངས་འདིར་གཞུང་འབྲེལ་འཚམས་གཟིགས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ཤེས་རིག་དྲུང་ཆེ་དང་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། སྤྱིར་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སིམ་ལ་གཏན་སློབ་ལ་ཆ་མཚོན་ན་ཕྱི་ལོ་1961་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་རེད། ད་ཆ་ཁྱོན་སློབ་ཕྲུག་གྲངས་351་ཡོད་པ་དང་། དེའི་ཁོངས་སུ་བོད་པའི་སློབ་ཕྲུག་གྲངས་13་ལས་མེད་པ་དང་། རྒྱ་གར་སློབ་ཕྲུག་གྲངས་253་དང་། ཧི་མ་ལ་ཡའི་རི་རྒྱུད་ནས་སློབ་ཕྲུག་གྲངས་85་འདུག། སྲིད་སྐྱོང་མཆོག་ཁ་སང་ཉིན་རྒྱབ་ཏུ་སིམ་ལ་ནས་བོན་གཞིས་རྡོ་ལ་ཇིར་ཕེབས་ཐོན་གནང་ཡོད་པ་རེད། ཁུལ་དེར་སྨན་རིའི་གླིང་གི་གདན་སར་ཕེབས་ནས་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་མཇལ་ཕྱག་དང་དགོན་པར་གནས་མཇལ་སོགས་ཞུས་འདུག། རྒྱ་ནག་གཞུང་ནས་བོད་སེར་ཤུལ་རྫོང་རྫ་དབོན་པོ་ཡུལ་ཚོའི་ནང་དམག་མི་འབོར་ཆེན་བཏང་སྟེ། བོད་མིའི་ཁྱིམ་ཚང་དང་ཁ་པར་རེ་རེར་སྔོག་བཤེར་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་ཡོད་མེད་དང་། བཙན་བྱོལ་དུ་ཡོད་པའི་བོད་མིར་འབྲེལ་བ་བྱས་ཡོད་མེད་སོགས་རྩད་གཅོད་བྱས་ཏེ། བོད་མིར་སུན་གཙེར་དང་དྲག་གནོན་བྱེད་བཞིན་ཡོད་པ་མ་ཟད། སྔ་རྗེས་སུ་ས་གནས་ཀྱི་སྡེ་དགོན་གཉིས་ནས་སེར་སྐྱ་བོད་མི་མང་དག་ཞིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། དེ་ཡང་། སྤྱི་ཟླ་9་པའི་ཚེས་པ་3་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་རྫ་སྨད་དབོན་པོ་དགོན་པ་དགའ་ལྡན་མདོ་སྔགས་བཤད་སྒྲུབ་དར་རྒྱས་གླིང་གི་དགེ་འདུན་པ་དྲུག་དང་། རྫ་དབོན་པོའི་གྲོང་རྡལ་ཁུལ་ནས་བུད་མེད་གཉིས་བཅས་སེར་སྐྱ་མི་གྲངས་བརྒྱད་སླར་ཡང་འཛིན་བཟུང་བྱས་འདུག། དེ་ནི་ད་བར་བདུན་ཕྲག་གཉིས་ཙམ་གྱི་ནང་དུ་རྫ་དབོན་པོའི་བོད་མི་སྐྱ་སེར་ཁྱོན་བསྡོམས་121་འཛིན་བཟུང་བྱས་ཟིན་པ་དང་། དེ་དག་གི་ཁོངས་ནས་དགེ་འདུན་པ་གཅིག་དང་བུད་མེད་གཅིག། མི་སྐྱ་གཉིས་བཅས་བོད་མི་གྲངས་བཞི་གློད་གྲོལ་བཏང་བ་མ་གཏོགས། གཞན་ཚང་མ་སེར་ཤུལ་རྫོང་དུ་བཙན་ཁྲིད་ཀྱི་བཀག་སྐྱིལ་འོག་ཡོད་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་4་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་གྲོང་སྡེའི་ཚོགས་ཁང་ནང་དུ་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥར་སི་ལགས་དང་། དོན་གཅོད་ཟུར་པ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཀྱིས་གཙོས་པའི་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་300་ཡས་མས་ཤིག་འཛོམས་ཐོག་ཏུ། དབྱིན་ཡུལ་བོད་རིགས་ཚོགས་པ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། དབྱིན་ཡུལ་བོད་རིགས་ཚོགས་པ་དེ་བཞིན་ཕྱི་ལོ་1971་ལོར་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་གཙོས་པའི་ས་གནས་སུ་ཡོད་པའི་བོད་མི་ཁག་ཅིག་གིས་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ།